བཀྲ་ཤིས་བདེ་ལེགས། Good morning. Welcome back my YouTube channel. आज मैं अभी जा रहा हूँ फिर तेल लेने के लिए। आज तेल कैसे ले रहा हूँ, फिर आप लोग कहाँ से ले रहा हूँ, देखिएगा मैं। ठीक, अभी वो खाली वाला अभी वो डाल रहा हूँ। ཁ་སང་གི་སྣུམ་ཅིག་ལེན་འགྲོ་གི་ཡོད། སྣུམ་དེ་ད་ང་ཚོ་མོ་ཊ་དེ་བཞག་ཆ་བཞག་པ་ནི་འདི་རེད། བོ་ལེ་རོ་པིག་ཨབ། ཡག་ཤོས་དེ་རེད་ད། 414། ཧང་སང་ཡག་པོ་ཡོད་ད། འདི་ལ་ག་རེ་བྲིས་ཤག་དགའ་ལྡན་བྱང་རྩེ་ནོར་གླིང་ཀོ་ལེཇ། ད་དེ་གི་ང་ཚོ་ད་སྣུམ་འདི་ག་ཚོད་འཁྱེར་གི་རེད། ཁྱེད་རང་འདི་ལས་མང་འཁྱེར་གི་རེད་ད། བེ་རལ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་འདུག་ར། ཡང་ཆུང་ང་གཉིས་འདུག་ཨ་ནི་འདི་ད་དེ་ནི་མ་ང་ཚོ་ཆུ་ཚོད་1་སུ་འགྲོ་ཕར་བལྟས་ང་འགྲོ་གི་རེད། ལི་ཊར་ལ་ཁ་ཤས་156་ཅན་འཇོག་འདུག་ང་ཚོ་ཧོལ་སེལ་ལ་140 45 46་དེ་ནས་རེད། ཨ་ནི་ཧོལ་སེལ་ཁྱེར་དེ་འོ་ས་དེ་ནས་ཅིག་ཁྱད་པར་ཞུགས་འདུག་ང་དེ་ནས་མ་འགྲོ་རོགས་བྱེད་དེ་ཡོད། འདི་ནས་མ་ཨ་ནི་ཅིག་ཁྱོད་རང་ཚོ་ལ་སྙིང་བསྡུས་དེ་སྙིང་བསྡུས་དེ་མ་ག་མང་མང་སྟོན་ཡས་ཀྱི་ང་རང་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། ཨ་ནི་ང་འགྲོ་གི་ཡོད། ལགས་སོ། ཨ་ནི་གང་ཟག་གིས་ནི་སབ་སི་ཀ་རའིབ་བྱེད་དེ་འདྲེ་མོ་མ་བྱེད་མ་ད། ཁ་ཤས་འདྲེ་མོ་བྱེད་ཀྱི་ཡོད་ཟེར་ད། ད་ཨ་ནི་ཅིག་སྣུམ་ལེན་ག་འགྲོ་ཞོར་ལ་ད་ཅིག་དེ་རིང་ད་ཚར་གཅིག་དེ་ནི་མ་རེད། ད་ཚར་མང་པོ་འགྲོ་ཚར་རེད། ད་ཅིག་སྣུམ་འདི་ང་ཚོ་ཟླ་བ་གཅིག་ལ་ཟླ་བ་གཅིག་ལྷག་ལ་ནི་ཚར་གཅིག་འགྲོ་ཞིག་ལེན་འགྲོ་གི་རེད། ཨ་ནི་འདི་ལ་ཀི་ལོ་ཕལ་ཆེར་1300་འགྲོ་ཞིག་རྫོགས་འགྲོ་གི་ཡོད་རེད་སྣུམ་འདི། ད་འདི་སྣུམ་འདི་ནི་གཙོ་བོ་ང་ཚོ་བེད་སྤྱོད་ག་ག་གཏོང་གི་ཡོད་རེད་ལབ་ནི། ཚལ་དང་ཨ་ནི་ང་ཚོ་ཞོགས་ཀས་བག་ལེབ་བཟོས་དུས་སྐབས་སུ་དེ་ལ་ནི་སྣུམ་ཏོག་ཙམ་ཏོག་ཙམ་མ་ཚད་ཆེད་དུ་ཁོ་ཏོག་ཙམ་རྒྱག་གི་ཡོད་ར། དེ་མཉམ་དུ་དེ་ནས་ཅི་ནས་ཁོ་ཟླ་བ་གཅིག་འགྲོ་ཞིག་ཟླ་བ་གཅིག་ལྷག་འགྲོ་ཞིག་དེ་ནས་རྫོགས་ཡོད་རེད། ཨ་ནི་ཚལ་དང་དེ་ནས་མཉམ་དུ་རྒྱབ་དེ་རེད། ད་འདི་ལམ་ཁ་འདི་ཆ་བཞག་པ་ནས་དེ་ནས་མར་ག་རེ་ཟེར་ན་མོན་གྷོ་འགྲོ་ས་ལམ་ཁ་དེ་རེད། ད་ང་ཚོ་ཧུབ་ལི་འགྲོ་དུས་མོན་གྷོ་ནས་ཐོན་གྱི་འགྲོ་གི་ར། ཡ་ཡ། ནམ་རྒྱུན་ཁོ་རང་ཁྱོད་ཚོ་འདི་མང་མང་ཆེ་བ་སྟོན་བསྡད་ཡོད་རེད། ཨ་ནི་དེ་རིང་ངས་ཁྱོད་རང་ཚོ་ཤ་ཤ་ཤ། ཤ་ཤ་ཤ་ཤ། ཝེ་ཝེ། ཝེ་ད་རྒྱུག་ཆོ། བག་ལེབ་ཞིམ་པོ་འདུག་ཞིམ་པོ། ཝེ་ཞིམ་པོ་འདུག་བཀྲ་ཤིས་བདེ་ལེགས། མི་མང་ཚང་མ་ཚོ་ང་ལམ་ཁ་ཕྱེད་ཀ་ལ་སླེབས་སོང་ཅེས་ད་ཧུབ་ལི་དེའི་ལམ་ཁ་ཧེ་ཝི་རོཌ་ལ་འགྲོ་བསྡད་ཡོད་ཅེས། ད་ནི་སྣུམ་ཉོ་ས་ལམ་ཁ་དེ་དེ་ནས་མར་འགྲོ་བསྡད་ཡོད་ཀ་ལམ་ཁ་དེ་དཔེ་མ་སྲིད་ཡག་པོ་འདུག་ཨ། ག་ནས་འདུག་ཅིག་ལྟ་དང་གཟིགས་དང་། ངའི་བརྙན་ཐུང་ཅིག་ལྟ་མཁན་ཚོ་ཁྱོད་ཚོ་ཡག་པོ་ཅིག་གཟིགས་དང་། ལགས་སོ། ཨ་ནི་ཕར་སླེབས་སོང་ན་སྣུམ་འདི་ངས་འདི་ཁྱོད་རང་ཚོ་ལ་ཅིག་ཡག་པོ་ཅིག་དེ་རིང་བརྙན་ཐུང་འདི་ཡག་པོ་སྟོན་ཐུབ་ཡས་ཀྱི་རེ་བ་དང་འབད་བརྩོན་ཞུ་གི་ཡོད་ཅེས། ལགས་སོ། བའི་བའི། བཀྲ་ཤིས་བདེ་ལེགས། ད་སྣུམ་ཉོ་ས་ལ་སླེབས་ཚར་ཡིན། ད་སྣུམ་ཉོ་ས་ལ་སླེབས་ཚར་ནས། ཨ་ནི་ད་འདི་སྣུམ་བླུག་ས་འདི་ཚོ་འདི་རེད། ད་ང་ཚོ་སན་ཕ་ལ་ཝར་མེ་ཏོག་གི་ཡོད། ཉི་མ་མེ་ཏོག་གི་སྣུམ་འདི་རེད། ད་འདི་ནང་ལ་ལི་ཊར་སྟོང་ཕྲག་གསུམ་བཞི་ཅིག་འདི་གི་རེད། ལགས་སོ། ཨ་ནི་ང་ཚོ་སྣུམ་འདི་ཕར་ཕྱོགས་ལ་བླུག་རེད། ང་ཚོ་སྣུམ་འདི་ཨ་ནི་དེ་ཆེ་འདི་རེད། ང་ཚོ་སྣུམ་བླུག་ས་འདི་རེད། དེ་སྣུམ་ལ་ཡང་སྐར་མ་ནི་མི་འདུག་དེ་ནས་མར་བླུག་རེད་དེ། སྣུམ་འདི་ཁ་སང་ཡང་ཁ་ལོག་མི་ཤ་དེ་དེ་ཁ་མར་བྱེད་བྱེད། ཨ་ནི་སྣུམ་འདི་ཚོ་དེ་འདྲ་བྱེད་ཀྱི་རེད། ལགས་སོ། ད་སྣུམ་གྱི་སྒྲིག་གཞི་དེ་ཞེ་དྲག་ཞེ་དྲག་གང་ཡང་མི་འདུག་ཨ་ནི་ད་ནི་དེ་ཕྱི་ལོགས་ནས་ད་སྣུམ་སླེབས་ར། འདི་ནི་ཡང་གང་ཟག་ང་ཚོ་གློག་བཏང་ཅིག་ཡར་ཐིང་རོ། འདི་ནས་ཡར་ཐིང་གི་འདུག་འདི་སྣུམ་ཁྱེར་བྱས་ད་ལོ་ཕལ་ཆེར་20 30་འགྲོ་ཚར་རེད། ཁོ་རང་དེ་སྦྱིན་བདག་དེ་སྔོན་མ་སྦྱིན་བདག་དེ་ད་གྲོངས་ཚར་རེད། ད་ཁོ་སྤུ་གུ་དེ་གའི་སེམས་འགྲོ་གི་རེད། ངའི་ཁ་ཆེ་གྲོགས་པོ་ཡོད་ན་མེད་ན་རེད། मेरा दोस्त पुराना वाला दोस्त। अब टिकट भी काट दे क्या? टिकट भी काट दे। ཡ་ད་འགྲོ་དེ་ཡོད་ད། ད་དེ་ནས་ཨ་ཇན་ཏ་འགྲོ་གི་ད། ཨ་ཇན་ཏ། ཧ་གོ་ར་ཨ་ཇན་ཏ་ན་ད་ར་ཤ་ཡོད་ད། སོ་ཡ་ཡ། ད་དེ་ཚོ་གང་མིང་ག་རེ་ཟེར་ནས། དུར་ག་བེལ་ལ་དེ་རེད། དུར་ག་བེལ་ལ་དེ་སྣུམ་བཙོང་ས་ད་ཡིན་ན་ཡོད་ན་མེད་ན་དེ་ཚོ་རེད། ཡ་དེ་ཨ་ཇན་ཏ་ཧོ་ཊེལ་ལ་དེ་རེད། ནི་ཨ་ཇན་ཏ་ཧོ་ཊེལ་དེ་དཔེ་ཡག་པོ་ཡོད་རེད། ད་ཁྱེད་རང་ཚོ་ད་བསྡད་ས་འགྲོ་དེ་ཆ་བཞག་པ་ནི། ད་དེ་ལ་སྦྱིན་བདག་དེ་ཚོ་ཡིན་ནའི་དཔེ་ཡག་པོ་ཡོད་རེད། ད་རུམ་དེ་ཚོ་ཡིན་ནའི་སྒོར་མོ་600 700 800 ཨ་ནི་1200 300དེ་ནས་ཡོད་རེད། ཨ་ནི་ACདེ་ནས་ཡོད་རེད། ཨ་ནི་དཔེ་ཡག་པོ་ཡོད་རེད་ད་ལབ་ནས་ཞུ་ཡི་ཁྱེད་རང་ཚོ་གལ་སྲིད་དེ་ཡིན་ནི། ད་དེ་ནས་ཡར་ལེན་དེ་འགྲོ་ད། ད་འདི་རུམ་དེ་ཆ་བཞག་པ་ནི་ན་ཏ་ར་ཤི་ལ་དེ་རེད། ན་ཏ་ར་ཤི་ཨ་ནི་རུམ་སྤྱི་བཏང་ནི། དེའི་མ་ལིག་དེ་སྤྱི་བཏང་ཨོ་སི་ཊོ་བྱས་རེད་ད། ཕ་ཇོ་ད་ནི་དེ་ཁོ་དེ་སྡུག་པ་ཡོད་རེད་ད། སྤྱི་བཏང་ད་གྲྭ་པ་ཚོ་དེ་བསྡད་ས་མང་ཤོས་འགྲོ་ཅིག་ཨ་ཇན་ཏ་དང་ན་ཏ་ར་ཤི་གཉིས་ཆགས་བསྡད་ཡོད་རེད། ལགས་སོ། འདི་ནས་ཅི་འདྲ་ཤེས་བསམ་གྱི་དེ། ད་འདི་ནས་འགྲོ་དེ་ང་ཚོ་རེལ་ཝེ་སི་ཊེ་ཤན་ཕྱོགས་ལ་འགྲོ་གི་རེད། ས་དེ་ད་ང་ཚོ་ཉིན་གུང་ཁ་ལག་ད་དེ་རིང་མུན་ལེ་ལ་ཟ་ཡི་རེད། མུན་ལེ། ཁ་ལག་དེ་མུན་ལེ་ལ་ཟ་ཡི་རེད། མུན་ལེ་དེ་དེ་ཧ་གོ་ར། མུན་ལེ་ཧོ་ཊེལ་དེ་དེ་ལ། དེ་ན་ལ་རེད་ཁ་ལག་ཟ། དེ་གང་ག་དེ་རེལ་ཝེ་སི་ཊེ་ཤན་འགྲོ་ས་དེ་ལ་ང་དེ་ནས་ཡོད་རེད། ལགས་སོ། དེ་བྱ་དེ་སྦྱིན་བདག་ལགས་སོ། སྟོན་པ་བླ་མེད་སངས་རྒྱས་ཀུན་ལ། སྐྱེས་པ་བླ་མེད་བདེ་གཤེགས་ཀུན་ལ། དྲན་པ་བླ་མེད་བདེ་གཤེགས་ཀུན་ལ། སྐྱབས་གནས་བྱང་ཆུབ་སེམས་དཔའ་མཆོད་པ། དང་པོ་ལྷ་དང་ཀླུ། གང་ག་ནས་ནི་ཅིག་མཆོད་པ་ཕུལ། གཉིས་པ་དེ་ལ་ནི་ཅིག་སུབ་ཞིམ་པོ་ཅིག་བཤད་བྱ། ཡ་ཡ་ད་ཧར་ཤལ་འགྲོ་དེ་ད་ཧར་ཤལ་ལ། ཧར་ཤལ་ལ་འགྲོ་དེ་ཡོད་ཅེ། དེ་ནས་ཅིག་འགྲོ་དེ་ཡོད་ད། ཧར་ཤལ་ལ་དེ་མོ་བལ་པགས་པ་བཙོང་ཡ་དང་ཕོན་དེ་ཚོ་བཙོང་ཡ་དེ་རེད། མང་ཤོས་འགྲོ་དེ་ཡག་པོ་འདུག་ཨ།